འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་བརྗོད་གཞི་གཙོ་བོ་གང་ཡིན་ཞུས་པ་ཡིན་ན། དགེ་བཤེས་ལྷག་རྡོར་མཆོག་ནས་ཧི་མ་ལ་ཡའི་དཔེ་མཛོད་ཁང་ནང་བརྗོད་གཞི་མ་འོངས་པའི་གཞོན་སྐྱེས་དང་ཕྲུ་གུ་ཚོ་གང་ཤུལ་བཞག་བྱེད་རྒྱུ་ཡིན་ནམ་ཞེས་དེའི་ཐོག་ལ་བཀའ་སློབ་གསུང་བཤད་གནང་བའི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། དུས་ཐོག་ལ་དུ་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། So, here's the phone. So if you guys have any questions, you can always ask in English. You know, Geshe-la will reply in English. So mostly Geshe-la will talk in Tibetan, and then, all right, thank you. བོད་སྐད་ཡག་པོ་གོ་གི་ཡོད་པས། བོད་སྐད། ཡོད་པས། Good. དཔེ་ཡག་པོ། དེ་ཙང་ད་དེ་རིང་ང་ཚོ་གི་བརྗོད་གཞི་དེ་ཐོན་རྒྱལ་གྱི་བཀྲམ་འདུག་བ། ང་ཚོ་མི་རབས་རྒན་པ་ཚོ་གི་མི་རབས་གཞོན་པ། ཡང་ན་མ་འོངས་པའི་མི་རབས་དེ་ཚོའི་ཆེད་དུ་ག་རེ་བྱ་གི་ཡིན། ང་འདིའི་སྒང་ལ་དམིགས་བསལ་མཁས་པ་དང་དེ་འདྲའི་ཉམས་མྱོང་ཡོད་མཁན་དེ་འདྲ་དེ་མ་རེད་དེ། ང་རང་ལ་དེ་འདྲ་ཞིག་དྲན་ཡོང་གི་འདུག་ལོ་ཡར་ཡར་རྒས་ཡོང་རེད་བ། ལོ་ཡར་ཡར་རྒས་ཡོང་། ཨ་ནི་ལོ་གཞོན་པ་དེ་ཚོ་གདོང་ལ་ཅིག་ལྟ་ཡོང་དུས། སྙིང་རྗེ་བསམ་པ་ར་ཞིག་ལྟ། ད་འདི་ཚོ་ག་འདྲ་འདྲ་ཅིག་བྱས་ཡོང་བསམ་པ་ར་ཞིག་རེད་བ། ཨ་ལས་རང་བཙན་རག་མ་རག་དང་དེ་ནི་སྐད་ཆ་གང་ཡང་མ་རེད། ཁོ་རང་ཚོ་སྙིང་རྗེ་མ་མཐའ་ལ་ཡང་སོ་སོའི་འཚོ་བ་ཡག་པོ་ཅིག་སྐྱེལ། བདེ་སྐྱིད་ལྡན་པ་དེ་འདྲ་ཅིག་འགྲོ་ཐུབ་ཀྱི་ཡོད་ན་མེད་ན་བསམ་པའི་བསམ་བློ་དེ་འཁོར་ཡོང་གི་འདུག་བ། རང་བཞིན་གྱིས། བྱེད་དུས་ངས་ནི་བར་ལམ་ནས་ངས་ས་ཆ་ཁ་ཤས་ལ་འདི་སྐད་ཆ་འདི་བཤད་རེད། ང་ཚོ་མི་རྒན་པ་ཚོ་གིས་གཞོན་པ་ཚོ་ལ་ག་རེ་བཞག་ཡས་ཡིན། ད་ངས་དྲི་བ་དེ་དང་པོ་ཁྱེད་རང་ཚོ་ལ་བཏང་གི་རེད། རྒན་པ་ཚོ་ལ། རེད་བ། ང་གཅིག་པུ་བཤད་ན་ཞེ་དྲག་ཞེ་དྲག་ཕན་ཐོགས་ཡོད་མ་རེད། You understand Tibetan also a little bit? Yes, yes. བྱས་ཙང་ག་རེ་བཞག་ཡིན། དེ་བསམ་བློ་བཏང་དགོས་འདུག་བ། ཡིན་གཅིག་མིན་གཅིག་ག་རེ་བཞག་ཡིན། ད་ང་རང་ཚོ་བོད་པ་མི་རབས་རྒན་པ་ཚོ་གིས་བོད་པ་མི་རབས་གཞོན་པ་ཚོ་ལ་ག་རེ་བཞག་ཡིན། དགོངས་པ་བཞེས་མྱོང་བས་དེ་སྐོར་ལ། ང་ད་ལྟ་བར་བསམ་བློ་འཁོར་མ་སོང་། འཁོར་མ་སོང་། ད་ངས་དེ་ག་ས་འདྲ་མི་འདྲ་དེབ་ཀློག་དེ་དུས་འདྲ་མི་འདྲ་མཐོང་ཡོང་དུས་བསམ་བློ་དེ་འཁོར་ཡོང་གི་འདུག་བ། དེ་དངོས་གནས་བྱས་ན། ང་རང་གི་དེ་འདྲས་ཅིག་བསམ་བློ་འཁོར་ནས་འདི་བྱས་རེད་མ་གཏོགས། འདི་མི་མཁས་པ་དེ་ཚོ་ཡོད་ནས་ག་རེ་ཟེར་རེད། ཡོད་ཡིན་ད་དེ་ཚོ་ནང་ནས་སྔོན་མ་ནས་དགོངས་པ་དེ་འཁོར་ནས་རེད་བ། ད་མི་དེབ་ཁོ་རང་བྲིས་ས་འདུག་བ། མང་པོ་གྲོས་ཆོད་ཁོ་རང་བཞག་དེ་འདྲས་བྱས་འདུག་བ། དེ་གནད་འགག་ཆེན་པོ་རེད་འདུག་ད་དེ་ཚོ་དཔེ། བྱེད་དུས་ད་དེ་དངོས་གནས་ང་རང་གིས་དེ་འདྲས་ཀྱི་བསམ་བློ་འཁོར་རེད་ད། ངས་དེབ་ཞེ་པོ་ཀློག་ཡ་བྱུང་བ་མ་རེད། ང་རང་རང་བསམ་བློ་དེ་འདྲས་ཀྱི་འཁོར་རེད། འཁོར་དུས། ད་འདིའི་སྒང་ལ་ཅིག་བཤད་བཞག་དགོས་ས་རེད་བསམ་ནས་ངས་འདི་བརྗོད་གཞི་འདི་འདིར་སྤྲད་བཞག་རེད་ད། བྱེད་དུས་ད་ང་གཅིག་པོ་ཅིག་འདི་སྒང་ཞེ་པོ་བཤད་ཡ་གི་གལ་མ་རེད། ང་ཚོ་བསམ་བློ་བཏང་ནས་བྱེད་ཡ་ཅིག་རེད། བྱེད་དུས་ག་རེ་ཡིན་ས་རེད། ད་དཔེར་ན་བསམ་བློ་འདྲ་ཅིག་བཏང་བ་ཡིན་ན། བསམ་བློ་བཏང་ན་ལན་རྙེད་ཡོང་གི་རེད། ག་རེ་བྱ་ཡ་ཡིན་ས་རེད་ང་ཚོ། ཁང་པ། ཁང་པ་དེ་བཞག་ཡ་ཡིན། མ་བཞག་རང་བཞག་རེད། ཁང་པ་ཁྱེར་འགྲོ་ཡ་ཡོད་མ་རེད། མ་བཞག་རང་བཞག་རེད། མི་བཟང་པོ་ཅིག་ཨ་ནི་དེའི་སྒང་ལ་ཆུང་ཆུང་བྱུང་ན་ཨ་ནི་བེང་བེ་ལེན་སི་དེ། ད་འདི་སྤྱིར་བཏང་འགྲོ་སྟངས་རེད་བ། སྤྱིར་བཏང་འགྲོ་སྟངས་རེད། འདི་ཚོ་ཡང་བཞག་ད་བཞག་དགོས་རེད་ད། ད་དེ་ལས་གལ་ཆེ་བ་དེ་ད་ལྟ་འདི་བསམ་བློ་བཏང་དགོས་རེད་ད། ག་རེ་ཟེར་དགོས་རེད། Intergenerational responsibility. ང་ཚོ་གང་གི་what the generation before us left us. How are you doing with the present younger generation? Even now, the senior, the elder generation and the younger generation. དེ་གཉིས་བར་གྱི་འབྲེལ་བ་དེ་ག་འདྲས་ཅིག་ཡོད་རེད། ག་རེ་ཅིག་བཞག་ཐུབ་ཀྱི་རེད། ཨ་ནི་དེ་ལས་རྗེས་ཀྱི་མ་འོངས་པ་གི་ཡང་ཇེ་ནེ་རེ་ཤན་ད་མ་འོངས་པ་ཟེར་དུས་རྗེས་མ་རྗེས་མ་འདི་སྐད་ཆ་ཞེ་པོ་དེ་དགོས་མ་རེད་ད། ཡོང་རྒྱུ་གི་ཇེ་ནེ་རེ་ཤན་ད་ལྟ་ཡོད་ན་འདྲ། ཡང་མཇུག་མ་ང་ཚོ་ཚང་མ་ཤི་ཚར་ནས་ཡོང་གི་ཡོད་ན་འདྲ། ག་རེ་ཡིན་ན་དེ་ལ་ང་ཚོ་ག་རེ་བཞག་དགོས་རེད་ཟེར་གྱི་སྐད་ཆ་ཅིག་དུས་ཚོད་ཏོག་ཙམ་དགོངས་པ་བཞེས་དགོས་རེད། ཡིན་གཅིག་མིན་གཅིག་ད་ད་ལྟའི་མི་རབས་ཀྱིས་ཡུལ་ན་རྒྱལ་སྤྱིའི་གི་སྔོན་མ་འདི་འདྲས་ཀྱི་ཚོགས་འདུ་ཅིག་ཚོགས་ཤག་འདི་ན་ག་རེ་གསུངས་ཤག་ཟེར་ན། ད་ལྟའི་མི་རབས་ཀྱིས་རེད་བ། ད་ལྟའི་མི་རབས་དང་མ་འོངས་པའི་མི་རབས་ཟེར་ན་རེད། མི་རབས་རྒན་པ་དང་གཞོན་པ་གཉིས་ཀྱི་བར་ལ་འཆམ་མཐུན་སྒྲུབ་ཡས་གཅིག་དེ། བསམ་བློ་མ་བཏང་ན་མཁས་པ། བསམ་བློ་བཏང་ན་མཇུག་མ་མཇུག་མ་བའི་སྐད་ཆ་མ་རེད། ད་ད་ལྟ་ང་ཚོ་བསྡད་བསྡད་པའི་མི་རབས་ཅིག་ཡོད་རེད་བ། ང་རང་ཚོ། ད་ཁྱེད་རང་ཚོ་བཅས་ཁྱེད་རང་ཚོ་གི་སྤུ་གུ་ཡོད་རེད་བ། དེ་མི་རབས་རྒན་པ་དང་གཞོན་པ་རེད་བ། དེ་མི་རབས་གཉིས་མཉམ་དུ་འདུག་བ། རིགས་འགའ་ཤས་ལ་མི་རབས་གསུམ་ཟེར་དེ་འདྲ་མཉམ་དུ་ཡོད་རེད་བ། མཚམས་རེ་མི་རབས་བཞི་ཡས་ཆགས་རོགས་བྱེད་འདུག་བ། སྤོ་ལགས་རྨོ་ལགས་དེ་ཚོ་གི་པ་ཕ་འདྲ་བོ་དང་དེ་ནས་དེའི་ཨ་མ་བྱས་དེ་ནས་སྤུ་གུ་བྱས་བྱས་མི་རབས་ཧ་ལམ་བཞི་ཟེར་དེ་འདྲ་ཆགས་ཡོང་འདུག་བ། བྱེད་དུས་དུས་ཚོད་ཕན་ཚུན་གྱི་འབྲེལ་བ་ག་འདྲས་ཅིག་དགོས་རེད། དཔེ་གནད་འགག་ཆེན་པོ་རེད་ཤག་དེ་ག་འདྲས་ཅིག་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ང་ཚོ་ལུང་པ་འགྱུར་བ་ཁྱོན་ནས་མ་ཕྱིན་བྱས་ནས་ལུང་པ་གཅིག་རང་གཅིག་ལ་སྔོན་མ་ང་ཚོ་བོད་ལ་བསྡད་པ་ནང་བཞིན་བྱས་ན་འདི་ལ་དཀའ་ངལ་ཞེ་དྲག་ཡོད་མ་རེད། གང་ཟེར་ན་ད་ཡག་པོ་ཡིན་ན་འདྲ་སྡུག་པོ་ཡིན་ན་འདྲ་སོ་སོ་གི་འགྲོ་སྟངས་ཅིག་ཡོད་རེད་བ། སྤུ་གུ་བྱམས་སྐྱོང་བྱེད་སྟངས་དང་གནས་སྟངས་ཅིག་ཡོད་རེད་བ། དེ་འདྲའི་སྒང་ནས་ཁོ་འགྲོ་བསྡད་ཀྱི་རེད། ད་ཡག་པོ་སྡུག་པོ་སྐད་ཆ་གང་ཡང་མ་རེད། འདི་འགྲོ་བསྡད་ཀྱི་རེད། འདི་ལ་བར་ཆད་བྱེད་མཁན་གང་ཡང་ཡོད་མ་རེད། ད་ད་ལྟ་དུས་ཚོད་འདི་ལ་ང་ཚོ་སྔོན་མ་གི་བྱེད་སྟངས་འདི་ཚོ་མང་པོ་ཅིག་བྱེད་ས་ཡོད་མ་རེད་ད། བྱེད་ས་ཡོད་མ་རེད་ད། ང་ཚོ་གི་ལས་ཀ་མང་ཆེ་ཅིག་གཞུང་གིས་བྱེད་འགྲོ་གི་རེད། སྨན་ཁང་གིས་བྱེད་འགྲོ་གི་རེད། སྤུ་གུ་ཡིན་ན་སྤུ་གུ་བཅོལ་ས་འདུག་བ། དེང་སང་སྔོན་མ་དེ་འདྲ་བཅོལ་ས་ག་བ་རེད། སོ་སོ་ནང་ལ་ཉར་དགོས་རེད་མ་གཏོགས། བཅོལ་ས་མེད་བ། དེང་སང་སྤུ་གུ་བཅོལ་ས་འདུག་བ། སོ་སོ་ཕར་ལས་ཀ་འགྲོ་སྤུ་གུ་བཅོལ། རེད་བ། དེ་འདྲ་བྱས་ཡོང་དུས་ད་དེ་འདྲ་གི་གནས་སྟངས་སྒང་ལ། ཨ་ནི་ཕ་མས་ཀྱི་སྤུ་གུ་ག་འདྲས་ལྟ་དགོས་རེད། སྔོན་མ་ཡིན་ན། བོད་ལ་བསྡད་དུས་ཨ་ནི་ཁོ་སྤྱིར་བཏང་གི་ཡར་རྒྱས་དང་མཐུན་རྐྱེན་ཞེ་དྲག་མེད། ཨ་ནི་ཚང་མ་ལྷོད་ལྷོད་བསྡད་བཞག་དུས་ཨ་ནི་སྤུ་གུ་མང་པོ་ཡོད་རེད་ད། ཕ་མ་གཅིག་ལ་སྤུ་གུ་བརྒྱད་ཙམ་དགུ་ཙམ་10་ཙམ་དེ་འདྲས། དེང་སང་ད་དུས་ཚོད་འགྱུར་བ་ཕྱིན་ནས་དེ་འདྲས་བྱས་ན་དཔེ་དེ་བདག་པོ་རྒྱབ་ཡས་ཁག་པོ་ཡོད་རེད། དེ་འདྲས་བྱས་ནས་དེ་འདྲས་བཟོ་མཁན་ཡོད་མ་རེད་བ། སྤུ་གུ་གཅིག་ཙམ་གཉིས་ཙམ་མ་གཏོགས་བཟོ་མཁན་ཡོད་མ་རེད་བ། སྤུ་གུ་གཅིག་ཙམ་གཉིས་ཙམ་མ་གཏོགས་མེད་དུས་ཕ་མས་ཀྱི་བརྩེ་བ་ཡིན་ན་ག་རེ་ཡིན་ན་སྤུ་གུ་གཅིག་གཉིས་ད་ག་རང་སྒང་ལ། You shower all your love and care to that one child or maximum two children. དེ་སྒང་ལ་བཏང་བཞག་ཡོད་རེད་བ། དེ་བཏང་བཞག་དུས་དེ་འདྲའི་སྤུ་གུ་གཅིག་ལས་མ་གཏོགས་མེད་པ་གཉིས་ལས་མ་གཏོགས་མེད་པ་དེ་ཚོ་ལ་རྐྱེན་ངན་ཆག་སྒོ་ཤི་བ་ན་ཚ་ཕོག་པ་སྡུག་ཅག་བྱུང་ན། ཨིན་ཇི་སྐད་མ་སོང་ན་it is devastating. སྔོན་མ་ཡིན་ན་ད་ལབ་ན་འགྲིག་མ་རེད་མ་གཏོགས་སྤུ་གུ་10་ཡོད་ན་བཞི་ལྔ་ཅིག་འཕྲོད་བསྟེན་ཡག་པོ་མེད་པ་ཅིག་ན་ཤི་བ་ཡིན་ན་ད་དུང་བཞི་ལྔ་ཙམ་བསྡད་དེ་ཡོད་རེད། རེད་མ་རེད། དེ་འདྲས་ཀྱི་འདུག་བསམ་བློ་བཏང་ཡོང་དུས་དཔེ་དེ་འགན་ཞེ་པོ་ཅིག་འཁྱེར་དགོས་ཡས་ཅིག་སླེབས་ཡོང་གི་འདུག་བ། རེད་བ། དེ་ཟེར་བ་རེད། དེ་འདྲས་ཡིན་དུས་ད་ལྟ་ག་རེ་ཟེར་བ་རེད། ཅིག་གི་མི་རབས་རྒན་གཞོན་བར་ལ་དང་པོ་འཆམ་མཐུན་ཡོང་ཡས་དེ་འཆམ་མཐུན་དེ་ཡག་པོ་བཏང་ན་དཀའ་ལས་ཡོད་རེད་ད། ཁོ་ཚོ་བསམ་བློ་བཏང་སྟངས་ཞེ་པོ་འགྱུར་ཚར་རེད། འཛིན་གྲྭའི་ནང་ལ་མ་འདྲ་ཅིག་ལབ་ཀྱི་རེད། ང་ཚོ་རྒན་པ་རྒན་པ་ཚོ་གིས་སྔོན་མ་ནས་བསམ་བློ་བཏང་སྟངས་དེ་རང་འཁྱེར་ནས་སླེབས་བསྡད་ཡོད་རེད། སྦེལ་ཀོབ་གཞིས་ཆགས་ལ་སྔོན་མ་བསམ་བློ་ག་འདྲས་བཏང་གི་ཡོད་ན། མོན་གྷོ་གཞིས་ཆགས་བསམ་བློ་ག་འདྲས། བོད་ལ་བསམ་བློ་ག་འདྲས་དང་གཙོ་བོ་དེ་གི་ཤན་ཞུགས་ནས་འདི་བ་སླེབས་བསྡད་ཡོད་རེད་བ། འདི་བ་འཚར་ལོངས་བྱེད་མཁན་དེ་ཚོ་ལོ་10་15་གཡས་གཡོན་སླེབས་ཡོང་དུས་མི་རྒན་པ་ནང་བཞིན་སྐད་ཆ་བཤད་ནས་བསམ་བློ་ཁ་ཁ་ཨིན་ཌི་པེན་ཌེན་ཊི་རང་དབང་གི་བསམ་བློ་འཁྱེར་ནས་སླེབས་ཡོང་གི་འདུག་བ། དེ་ག་ལ་འཆམ་མཐུན་ཡོང་གི་འདུག་མི་འདུག་འཆམ་མཐུན་མེད་ན་འདི་འཆམ་མཐུན་ཡོང་ཡས་ཀྱི་ག་རེ་བྱེད་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་འདུག་དེ་བསམ་བློ་བཏང་དགོས་གཅིག་ཆགས་ཀྱི་འདུག་བ། ད་ག་ནང་བཞིན། ད་ལྟའི་མི་རབས་རྒན་པ་ཚོས་ཀྱིས་མ་འོངས་པའི་མི་རབས་གཞོན་པ་འདི་ཚོ་གི་སེ་ཀུ་རི་ཊི་བདེ་འཇགས་ཐོག་ལ་ལས་ཀ་ག་རེ་བྱེད་ཀྱི་ཡོད། ཁོ་ཚོ་སེ་ཀུ་རི་ཊི་ཞེ་པོ་གལ་ཆེན་པོ་རེད་བ། འཆམ་མཐུན་གཅིག་པོ་མ་རེད། ཁོ་ཚོ་གི་བདེ་འཇགས་རེད་བ། དེ་ལ་བསམ་བློ་བཏང་དགོས་གལ་ཆེན་པོ་ཞེ་པོ་འདུག་བ། ད་ད་ག་ནང་བཞིན། མ་འོངས་པའི་མི་རབས་འདི་ཚོ་ཡང་ད་ལྟ་ང་ཚོ་གིས་བྱེད་དགོས་ཡོད་རེད་དེ། མ་འོངས་པའི་མི་རབས་འདི་ཚོ་ཡང་རྒྱལ་སྤྱིའི་གི་ཁྲིམས་ལ་བརྩི་སྲུང་བྱེད་མཁན། ཡུལ་ཁྲིམས་ལ་བརྩི་སྲུང་བྱེད་མཁན་དེ་འདྲ་ཅིག་དགོས་རེད་བ། ཡུལ་ལ་ཡུལ་ཁྲིམས་ལ་བརྩི་སྲུང་མ་བྱེད། རྒྱལ་སྤྱིའི་ཁྲིམས་ལ་བརྩི་སྲུང་མེད་མཁན། ད་དེང་སང་སྟབས་སྡུག་ནས་སྟབས་སྡུག་ནས་ཟེར་དགོས་རེད། དེ་འདྲ་དཔེ་མང་པོ་འདུག་བ། ལུང་པ་ཁ་ཤས་ནང་ལ་ཏོག་ཙམ་དཔལ་འབྱོར་དང་དཔེ་དེ་དམག་གི་སྟོབས་ཤུགས་ཆེན་པོ་ཡོད་མཁན་དེ་ཚོ་གིས་ཁྲིམས་ལ་ཞེ་དྲག་བརྩི་གི་མི་འདུག་བ། ཁག་པོ་འདུག་བ། འོ་དེ་འདྲ་བྱེད་དུས་ཁོ་ཡུལ་ཁྲིམས་མ་བརྩི་སྲུང་མེད་ན་དེ་ནི་might is the right ཟེར་དུ་ཆགས་འགྲོ་རེད་བ། སྟོབས་སུ་ལ་ཡོད་ན་དེ་བདེན་པ་རེད། དེ་ལ་དབང་ཆ་ཡོད་རེད་ཟེར་འགྲོ་བཞག་དུས་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་བ། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་ཟེར་ནས་ག་རེ་རེད། དེ་ཚོ་ང་ཚོ་བོད་པ་མང་ཆེ་གིས་ཞེ་དྲག་ཞེ་དྲག་སློབ་སྦྱོང་སྦྱངས་ནས་ཤེས་ཀྱི་མི་འདུག་ད། ཡིན་གཅིག་མིན་གཅིག་དེ་དེབ་ཀློག་ཆོག་ཆོག་ཡོད་རེད་བ། འགྲོ་བ་མིའི་ཐོབ་ཐང་ཟེར་དུས་ག་འདྲས་ཅིག་ཟེར་གི་རེད། དཔེར་ན་ཆ་བཞག་ན་ང་ཚོ་སྐྱབས་བཅོལ་བསྡད་བསྡད་པའི་སྐབས་ལ་རྒྱ་གར་འདི་བ་ཡིན་ན་ང་ཚོ་མི་རྒྱ་མི་གིས་ཅིག་མནར་གཅོད་དང་གདུག་རྩུབ་བཏང་བ་དང་མ་དྲང་བ་དང་མ་བདེན་པ་བྱེད་ཡོང་དུས་དེ་ལ་ང་ཚོ་ངོ་རྒོལ་བྱེད་དགོས་རེད་བ། བྱེད་དགོས་རེད་བ། ང་ཚོ་བྱེད་ཀྱི་ཡོད་རེད་བ། ད་ང་ཚོ་མང་ཆེ་ཅིག་གིས་མི་ལུང་པར་བསྡད་དུས་དེ་འདྲའི་ངོ་རྒོལ་བྱེད་ཆོག་གི་རེད་ཆོག་གི་མ་རེད་ད་ཐེ་ཚོམ་ཡོད་རེད། སྙིང་རྗེ་ཤེས་ཀྱི་ཡོད་མ་རེད་བ། དེ་ཁྲིམས་དང་འགལ་བ་རེད། ཁྲིམས་དང་མཐུན་པ་རེད། ཨ་ནི་སྐྱབས་བཅོལ་བའི་བསྡད་པའི་རིང་ལ་སྐྱབས་བཅོལ་ལ་ཐོབ་ཐང་ག་རེ་ག་རེ་ཡོད་རེད། གཞུང་གི་སོ་སོ་བསྡད་ས་གི་གཞུང་གི་ཁྲིམས་དང་མ་འགལ་བའི་ཐོག་ནས་ཐོབ་ཐང་ག་རེ་ག་རེ་ཡོད་རེད་ང་ཚོ་ལ། འདི་ཡག་པོ་ཤེས་ན། ཨ་ནི་གཅིག་གིས་བཀག་འགོག་བྱས་ན་ཡང་འདི་ངས་དཔེ་དེ་ང་ཐོབ་ཐང་ཡུལ་གྱི་ཁྲིམས་དང་མཐུན་པ་བྱས་ནས་བྱས་ཡོད་མ་གཏོགས་ཁྲིམས་དང་མ་མཐུན་པ་བྱས་མེད། འདི་ཨར་ཊི་ཀལ་འདི་ནང་འདི་བྲིས་འདུག་བ་ལབ་ཡས་ཡོད་རེད། དེ་ཚོ་ང་ཚོ་དོ་སྣང་མ་བྱས་ན། ད་ལྟ་མང་པོ་གཅིག་གིས་ངས་དྲང་པོ་བཤད་ན་ཤེས་ཀྱི་ཡོད་མ་རེད་ད། དེབ་ཀློག་གི་ཡོད་མ་རེད་བ། དེ་བྱེད་དུས་ཨ་ནི་མཚམས་རེ་སོ་སོ་བྱེད་ཆོག་ཆོག་དེ་འདྲ་ཡིན་ན་ཡང་ད་མི་ལུང་པ་ལ་ཁྲིམས་དང་འགལ་གྱི་ཡོད་ཀྱི་རེད། བྱས་ན་འགྲིག་གི་ཡོད་ཀྱི་མ་རེད་བསམ་ནས་བསྡད་བསྡད། ཨ་ནི་མི་ཡུལ་མི་འདྲ་བོ་གཅིག་གིས་ཐུབ་ཚོད་དང་རྡུང་དོན་དག་མེད་པ་རྡུང་བྱུང་ན་ཡང་ཁུར་བསྡད། རེད་བ། ཁོ་ལ་འཛིང་ཟེར་དགོས་མ་རེད་དེ། གང་ཅི་དོན་དག་མེད་པ་ཁོ་ཚོ་ཐུབ་ཚོད་བཏང་ན་ལབ་ས་གཅིག་དང་ཞུ་ས་གཅིག་དགོས་ཀྱི་རེད་བ། འདི་བ་ཡིན་ན་འདུག་བ་ཐོབ་ན། འདུག་བ། དུས་ཚོད་ང་ཚོས་མ་ཤེས་བྱས་ནས་ནི་སྐབས་རེ་ཡང་དཔེ་དེ་རྒྱུ་མཚན་མེད་པ་ཡང་རྙོག་དྲ་ལངས་ནས་རྒྱག་རེས་རྒྱག་རེས་དེ་འདྲས། སྐབས་རེ་ཐོབ་ཐང་ཡོད་བཞིན་དུ་ཐོབ་ཐང་ལེན་མ་ཐུབ་ནས་ཨ་ནི་གྱོང་རག་དེ་དེ་འདྲས་མང་པོ་ཡོང་གི་རེད་བ། དུས་ཚོད་བྱེད་དུས་ད་དུས་ཚོད་ལ་སློབ་སྦྱོང་སྦྱངས་ནས་ཧ་གོ་བ་བྱེད་དགོས་འདུག་ནང་ཆོས་གཅིག་པུ་མ་ཡིན་པ་བྱས། ནང་ཆོས་དགོས་རེད་བ། ཡིན་ན་ནང་ཆོས་དགོས་ཀྱི་རེད་དེ། ཡིན་ན་དེང་སང་ང་ཚོ་ནང་ཆོས་ཡོད་དེ་ཡིན་གྱི་ད་ང་ཚོ་བོད་པ་ཡིན་ན་ལུང་པ་ག་བ་ཡིན་ས་གྲམ་ནས་དེང་སང་གི་ཡར་རྒྱས་ཆེན་པོ་ཡོད་དེ་གི་ལུང་པ་ཅང་ནང་ལ་བསྡད་བསྡད་དུས། དེ་གི་ཁྲིམས་དང་ག་རེ་ཁྲིམས་ག་རེ་རེད་ཤག་ཚོ་དཔེར་ན་ཚོང་ལས་ཅིག་བྱེད་ཀྱི་ཡིན་ན་རེད། དེ་མིན་ག་རེ་བྱེད་ཀྱི་ཡིན་ན་དེ་བྱེད་ཆོག་པ་དེ་ག་རེ་འདུག་སོ་ཐོབ་ཐང་ག་རེ་འདུག་ས་ཆ་རེ་ཅིག་ཉོ་གི་ཡིན་ན་ག་འདྲས་ཅིག་ཉོ་ཆོག་གི་འདུག་ག་འདྲས་ཅིག་ཉོ་ཆོག་གི་མི་འདུག་དེ་ཚོ་ཆ་ཚང་ཤེས་ན། ཨ་ནི་ཁོ་ཁྲིམས་དང་མཐུན་པའི་ཐོག་ནས་མང་པོ་གུ་ཡངས་ཐོག་ནས་མང་པོ་བྱས་ཡོད་རེད། དེ་ཚོ་ང་ཚོས་ད་ལྟ་ཤེས་ཀྱི་མི་འདུག་ཞེ་དྲག་བྱས་ཙང་འགྲོ་བ་མིའི་ཐོབ་ཐང་ཟེར་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད། རེད་བ། ཁོ་ཆོས་ཁས་མི་ལེན་མཁན་ཅིག་ཡིན་ན་ཡང་འགྲོ་བ་མིའི་ཐོབ་ཐང་ཚང་མ་ལ་ཡོད་རེད། སྐྱབས་བཅོལ་ཡིན་ན་འགྲོ་བ་མིའི་ཐོབ་ཐང་ཆ་ཚང་ཡོད་རེད། རེད་བ། དེ་ཚོ་ང་ཚོས་ཤེས་དགོས་ཀྱི་འདུག་དེ་ནི་Fundamental Rights ཟེར་གྱི་འདུག་བ། གཞི་རྩའི་གི་མི་སུ་ཡིན་ན་འདི་ལ་ཐོབ་ཐང་ཡོད་དེ་གི་དེ་ཚོ་ག་རེ་ག་རེ་རེད་ཤག་ད་Directive Principle ལབ་ཀྱི་ཡོད་ན་འདྲ་ག་རེ་ཡིན་ན་དེ་ཚོ་ག་རེ་ག་རེ་རེད་ཤག་རེད་བ། ད་ག་ནང་བཞིན་གྱི་མི་རབས་ང་ཚོ་རྒན་པ་ཙམ་མ་ཡིན་པ་གཞོན་པ་ཚོ་གི་ཁོ་ཚོ་ལ་Stability དང་Security བརྟན་ལྷིང་ཡོང་ཡས་ལ་ལས་ཀ་ག་རེ་ག་རེ་བྱེད་དགོས་འདུག་ཤེས་དཔེ་གལ་ཆེན་པོ་འདུག་བ། དེ་ཚོ་གཅིག་ཟེར་དགོས་རེད། ད་ག་ནང་བཞིན་ད་ལྟའི་མི་རབས་ཀྱིས་བསྡད་མ་ཚུགས་ནས་དམག་བརྒྱབ་ནས། ཨ་ནི་མ་འོངས་པའི་མི་རབས་ལ་ཉེན་ཁ་ཆེན་པོ་ཆགས་བསྡད་དེ་འདྲ་ཡོང་གི་རེད་བ། དཔེར་ན་ས་ཆ་གཅིག་ལ་རྡུལ་ཕྲན་མཚོན་ཆ་འདི་འདྲས་གཡུག་རེད་བ། དེ་འདྲས་གཡུག་གི་འདུག་ཨ་ནི་ས་ཆ་འདི་ལ་དཔེར་ན་ཉི་ཧོང་ལ་སྔོན་མ་ཧི་རོ་ཤི་མ་དང་ན་ག་ས་ཀི་ལ་དམག་བྱུང་ནས་ཨེ་ཊོམ་བོམ་གཡུག་ནས་ཨ་ནི་འདི་བྱེད་དུས་ག་རེ་ཟེར་དགོས་རེད་ད། མི་མང་པོ་ཞེ་པོ་ཅིག་ཤི་རེད་བ་ད། ཤི་ནས་ང་ཕ་གི་ཧི་རོ་ཤི་མ་ན་ག་ས་ཀི་གཉིས་ཀ་ལ་སླེབས་མྱོང་རེད། དེའི་སྐབས་ཀྱི་ཨེ་ཊོམ་བོམ་དང་དེང་སང་གི་ཨེ་ཊོམ་བོམ་བྱས་ན་དེང་སང་གི་ཨེ་ཊོམ་བོམ་ཞེ་པོ་ཅིག་ཤུགས་ཚད་ཆེ་རུ་ཕྱིན་ཚར་བ། ཡིན་ན་དེའི་སྐབས་ཀྱི་ཨེ་ཊོམ་བོམ་དེ་གི་ཡང་རེད་བ་གཏོར་བཤིག་ཅིག་བཏང་བཞག་པ་ག་ལ། ཁང་པ་ཆེན་པོ་དེ་འདྲས་ཀྱི་དཔེ་དེ་ལྕགས་དཔེ་དེ་ག་སེ་དེ་ག་སེ་ཡོད་ཀྱོག་དེ་འདྲས་དཔེ་དེ་བཞུར་ནས་བསྡད་འདུག་བ། སློབ་གྲྭའི་ཕྲུ་གུ་དེ་ཚོ་ཡར་མར་སློབ་གྲྭར་འགྲོ་མཁན་དེ་ཚོ་གི་དེ་ལ་རེ་ཌི་ཨེ་ཤན་ཟེར་གི་འདུག་བ། གློག་གི་ངབ་དེ་སླེབས་ནས་ཕྲུ་གུ་ཁོ་རང་ཆ་ཚང་ཁོ་རང་ཤ་དང་རུས་པ་མཐོང་ཡས་མེད་པ་ད་ག་རང་བཞུར་ནས་ཕ་གི་གྲིབ་ནག་འདྲ་བོ་ལྷེབ་ལྷེབ་ཅིག་མ་གཏོགས་མ་ལྷག་པ་དེ་འདྲས་ཀྱི་གནས་ཚུལ་བྱུང་འདུག་ཞེ་པོ་ཅིག་དངངས་སྐྲག་ཆེན་པོ་བྱུང་འདུག་བ། བྱུང་དུས་དེ་ལ་བརྟེན་ནས་ཨ་ནི་ལོ་མང་པོ་ཅིག་ས་ཆ་མང་པོ་ཅིག་ལ་ད་ལྟ་གི་དཔེ་དེ་ག་རེ་ཟེར་དགོས་རེད། འདི་རྡུལ་ཕྲན་གྱི་མཚོན་ཆ་གི་དེ་རེད་ད་ག་རེ་ཟེར་དགོས་རེད། ད་རླབས་ཟེར་དགོས་རེད། དེ་འདྲས་ཀྱི་དེ་བྱས་དེ་གི་ཤུལ་འདྲ་བོ་ཅིག་བྱས་ནས་དཔེ་མི་ན་ཚ་འདྲ་མི་འདྲ་ཕོག་མཁན། དབང་པོ་ཐང་ཐང་མེད་དེ་དེ་འདྲས་མང་པོ་སྐྱེ་གི་འདུག་བ། མ་འོངས་པའི་ང་ཚོ་མི་རབས་ལ་དེ་མ་བྱུང་བའི་ང་ཚོ་ད་ལྟའི་མི་རབས་ཀྱི་འགན་ག་རེ་ཡོད་རེད། བསམ་བློ་ཞིབ་བཏང་ཡོད་འདུག་བ། དེ་ཚང་མ་རྒྱ་ཆེན་པོ་རེད། ང་ཚོ་མི་གཅིག་གཉིས་ཀྱིས་བྱེད་ཐུབ་པའི་སྐད་ཆ་མ་རེད་དེ། ང་ཚོ་ཡང་སྤྱི་ཚོགས་ཀྱི་ཆ་ཤས་ཅིག་རེད། རེད་བ། ཆ་ཤས་ཅིག་ཡིན་དུས་ང་ཚོ་གིས་དེ་ཚང་མ་ཤེས་པའི་ཐོག་ནས་འགན་འཁྱེར་དགོས་རེད་བ། རེད་མ་རེད། འགན་འཁྱེར་དགོས་རེད། དཔག་ཚོད་ཀྱིས་ཤེས་པ་བྱས་ནས། ཁོ་དེ་འདྲའི་སྐབས་ལ་དམག་དང་དེ་འདྲའི་སྡུག་ཅག་དེ་འདྲ་བྱུང་དུས་ཁོ་དམག་མ་བརྒྱབ་ཞི་བདེ་དགོས་ཀྱི་འདུག་ཟེར་ནས་སྐད་འབོད་བརྒྱབ་ནས་འགྲོ་ཡི་དུས་ཚོད་སྒང་ལ་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་རེད་བ། ད་དེ་ཕྱོགས་ཕྱོགས་འཐེན་བྱེད་ཡ་ཡོད་མ་རེད་ད། ཕྱོགས་ཕྱོགས་འཐེན་བྱེད་ཀྱི་ད་མང་ཆེ་ཕྱོགས་ཕྱོགས་འཐེན་རེད་བ། སོ་སོ་གི་དགའ་ས་ཅིག་ཡིན་ན་དེ་གི་ཕར་ཕྱོགས་ལ་རྡུལ་ཕྲན་མཚོན་ཆ་གཡུགས་ནས་མི་མང་པོ་ཞེ་པོ་ཅིག་བསད་བཞག་ཡོད་ན་དེ་འགྲིག་འདུག་མདོག་མདོག་བྱེད། སོ་སོ་མ་དགའ་སའི་མི་དེ་སྡུག་པོ་ཞེ་པོ་ཅིག་མྱངས་བསྡད་ཡོད་ན་དེ་ལ་གདུང་སེམས་མཉམ་སྐྱེད་དེ་ཅི་ག་མེད་པ་བྱེད། ད་དེ་དཔེ་ནོར་གྱི་འདུག་བ། མ་གཏོགས་ཀྱི་ཁོ་དངོས་གནས་དྲང་གནས་ཀྱི་ས་ཆ་སོ་སོ་ཕྱོགས་ཡིན་ན་རེད། གཞན་གྱི་ཕྱོགས་ཡིན་ན་རེད། དེ་ལ་རྒྱུ་མཚན་མེད་པའི་གི་ད་ག་རེ་ཟེར་དགོས་རེད། མནར་གཅོད་དང་དེ་འདྲས་ཀྱི་རྡུལ་ཕྲན་མཚོན་ཆའི་གི་ཅིག་ག་གནོད་པ་རེ་མང་པོ་སྐྱེལ་ཡོད་ན་དེ་ཚོ་ང་ཚོ་ཤེས་ནས་དེ་འགྲིག་མི་འདུག་ཟེར་ངོ་ལོག་རྒྱག་དགོས་ཡོད་ཅིག་ཆགས་ཀྱི་ཡོད་རེད། རིམ་པས་རིམ་པས་ང་ཚོ་དེ་སློབ་སྦྱོང་དེ་སྤྲད་དགོས། ད་ལོ་གཞོན་པ་ཚོ་ལ་སློབ་སྦྱོང་སྤྲད་དགོས། Say no to war ཟེར་བརྗོད་པ་ངོ་མ་དམག་ཟེར་འདི་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ཟེར་འདི་ཚོ་ག་ལེ་ག་ལེ་དགོས་ཀྱི་ཡོད་རེད་ད། དེ་མེད་ན་ཨ་ནི་ང་ཚོ་དཔེ་དེ་ད་རྒྱལ་ཁབ་ཁ་ཤས་ཅིག་གིས་རྡུལ་ཕྲན་མཚོན་ཆ་གཡུགས་ནས་མི་ས་ཡ་མང་པོ་སྡེབ་གཅིག་ལ་བསད་བཞག་རེད། ད་ག་ཚོད་ཅིག་གཡུགས་པ་ཡིན་ན། ད་དེ་མིན་པ་གི་བྷ་ལི་སི་ཊིག་མི་སའིལ་ཟེར་གི་མེ་སྒྱོགས་འདྲ་མི་འདྲ་དེ་ཚོ་གཡུགས་ནས་དཔེ་དེ་མི་སྟོང་ཕྲག་མང་པོ་ལས་སླ་པོ་བྱས་ནས་བསད་ཐུབ་ཀྱི་འདུག་བ། ད་བསད་ཡས་ཀྱི་དཔེ་དེ་འདྲ་མི་འདྲ་18་བཟོས་བཞག་འདུག་བ། དེ་ཚོ་ཡག་པོ་མ་རེད་བ། དེ་ཚོ་ཡག་པོ་མིན་དུས་ང་ཚོ་དེ་ཡག་པོ་མིན་པ་ཤེས་ནས། རེད་བ། དེ་ཚོ་རིགས་དེ་རོབ་ཙམ་ཤེས་པ་བྱས་ནས་ད་དེ་དཔེ་ཉེན་ཁ་ཚ་བོ་རེད། འདི་ཡག་པོ་མི་འདུག་ཟེར་ནས་ལབ་གླེང་བྱས་ནས། རེད་བ། བྱེད་དགོས་དེ་འདྲས་ང་ཚོ་ཡོད་རེད་བ། དེ་འདྲས་ཡོད་རེད་ཟེར་དགོས། བྱས་ཙང་ད་ལྟའི་མི་རབས་འདི་གིས་མ་འོངས་པའི་མི་རབས་འདི་དེ་ཚོ་དམག་སྐྱོན་ལས་ཟློག་ཐབས། དམག་བརྟེན་ནས་བྱུང་བཞག་པའི་སྐྱོན་འདི་ཚོ་བཀག་ཐབས་དེ་འདྲས་ཀྱི་ང་ཚོ་ལས་ཀ་བྱེད་དགོས་ཀྱི་རེད། འོ་དེ་འདྲས་ཀྱི་ད་གྲོས་ཆོད་འདྲ་བོ་དེ་རྒྱལ་སྤྱིའི་ཤེས་ཡོན་དང་ཚན་རིག་རིག་གཞུང་ཚོགས་པ་ནས་ས་1997་ནང་ལ་དེ་འདྲས་ཀྱི་གྲོས་ཆོད་བཞག་བཞག་རྒྱུ་ད་ཀློག་ཆོག་ཆོག་ཡོད་རེད། རྣམ་པ་ཚོ་ཀློག་གནང་དང་། ངས་དེ་ད་ཁོ་ཧ་གོ་ཡ་ཆེད་དུ་འདུག་སེ་བཤད་པ་རེད་མ་གཏོགས་ཀྱི་ངས་གསར་པ་རྩོམ་བཞག་པ་གང་ཡང་མ་རེད། རེད་བ། དེ་ནས་གལ་ཆེ་བ་གཅིག་ག་རེ་ཟེར་ན། ཁ་སང་ནས་རོབ་ཙམ་ཅིག་ཞུས་ཚར་རེད། འཛམ་བུ་གླིང་གི་ནང་ལོགས་ལ་ད་ལྟ་ཚན་རིག་དང་འཕྲུལ་ཆས་ལ་བརྟེན་ནས་སྔར་བསམ་བློའི་ནང་ལ་འཁོར་མ་མྱོང་བའི་མྱུར་ཚད་ཆེན་པོའི་ཐོག་ནས་ད་ལྟ་ང་ཚོ་བློ་ཡུལ་ལ་ཤོང་མ་ཐུབ་མཁན་གྱི་འགྱུར་བ་དེ་འདྲས། རྗེས་མ་སྟོང་ལོ་རྗེས་མའི་ནང་ལོགས་ལ་ང་ཚོ་ད་ལྟ་གི་མི་རབས་ཀྱི་བསམ་བློ་འཁོར་མ་མྱོང་འཁོར་མ་ཐུབ་པའི་གི་འགྱུར་བ་ཆེན་པོ་དེ་འདྲ་མྱུར་པོ་དེ་འདྲ་ཡོང་གི་རེད། ཁ་སང་ངོ་མ་ངས་ཐེངས་མ་གཅིག་གཉིས་བཤད་རྒྱུ་བཤད་ཚར། བྱས་ཙང་དེ་འདྲའི་སྐབས་ལ་དུས་ཚོད་དེའི་སྐབས་ཀྱི་འགྱུར་བ་དེ་སྐབས་ལ་ང་ཚོ་གདོང་ལེན་ག་འདྲ་བྱེད་ཐུབ་ཀྱི་རེད། མི་རབས་གཞོན་པ་ཚོ་གི་ཟེར་བ་རེད་ད། ཁ་སང་ངས་ཞུ་རྒྱུ་ཞུས་ཚར། བྱས་ཙང་མི་རབས་གཞོན་པ་ཚོ་ལ་ད་ཅི་གཅིག་གིས་གསུངས་པ་ནང་བཞིན་རེད། ཡ་རབས་སྤྱོད་བཟང་དང་སེམས་ལ་དངངས་སྐྲག་མེད་པ་དང་བསམ་བློ་གུ་ཡངས་པོ་དང་རྒྱ་ཆེན་པོ་ཅིག་བཏང་ནས་གནས་ཚུལ་ག་རེ་བྱུང་ན་འདི་གནས་ཚུལ་ཕང་ཕུག་འདྲ་བོ་ག་རེ་བྱུང་བ་ཡིན་ན་དེའི་ནང་ལ་དཔེ་དེ་དངངས་སྐྲག་དང་ཞེད་སྣང་དང་སེམས་གུ་སུ་དོག་པ་དང་ཌི་པི་རེ་ཤན་དང་འདི་འདྲ་ཟེར་གྱི་འདུག་བ། དེ་འདྲས་མེད་པའི་ཐོག་ནས་གནས་ཚུལ་ག་འདྲས་ཅིག་བྱུང་ན་རེད་ད། ག་འདྲས་ཅིག་བྱུང་བ་ཡིན་ན་ཡང་བློ་ཁོག་བྱས་བྱས་དཔེ་དེ་སེམས་སྟོབས་འདྲ་བོ་མ་ཉམས་བྱས་ནས་བསྡད་ཐུབ་པའི་ག་འདྲས་བྱེད་ག་ཞེ་པོ་གལ་ཆེན་པོ་རེད་དེ་ཚོ། ད་དེ་ཚོ་ནང་ཆོས་ཐོག་ནས་ང་ཚོ་ཞེ་པོ་ཅིག་ལེན་ཡ་ཡོད་རེད། འོ་ནང་ཆོས་ཐོག་ནས་ཡིན་ན་དཔེ་དེ་སྤྱི་ཡོངས་ནས་དཀའ་ངལ་ག་འདྲས་ཅིག་བྱུང་ན་དེ་ལ་ལྷན་པ་རྒྱབ་ཡས་བཟོ་འདྲ་དེ་འདྲས་ལབ་ཀྱི་ཡོད་མ་རེད་ནང་ཆོས་ནས། ནུབ་ཕྱོགས་པའི་ཤེས་ཡོན་མང་པོ་ཅིག་ལྷན་པ་རྒྱག་ཡས་དེ་ལབ་ཀྱི་འདུག་བ། འོ་མཆིན་པ་འཕྲོ་བརླག་བྱས་ན་མཆིན་པ་ཁོ་རང་གཏུབ་བྱས་ག་རེ་ཡིན་ན་བྱས་མ་གཏོགས་དེ་མ་གཏོགས་ཞེ་དྲག་སྐད་ཆ་བཤད་ཀྱི་མི་འདུག་བ། ད་ནང་ཆོས་འདྲ་བྱས་ན་མཆིན་པ་འདྲ་ཅིག་འདི་ན་ཚ་ཡོད་ན་འདི་མཆིན་པ་གཅིག་པུ་མ་རེད་ད། གཟུགས་པོ་གཞན་ཚང་མ་ལ་འབྲེལ་བ་ཡོད་རེད་ཟེར་ལབ་ཀྱི་འདུག་ཧོ་ལི་སི་ཊིག་ཟེར་དེ་རེད་དེང་སང་། བོད་པའི་སྨན་གཞུང་ལ་འདི་ཡོད་རེད། བོད་པའི་ནང་ཆོས་ལ་འདི་ཡོད་རེད། ལྟ་སྟངས་རྒྱ་ཆེན་པོ་དེའི་ཐོག་ནས་ལྟ་སྟངས་ཅིག་ཡག་པོ་ཅིག་ཤེས་ཡོང་དུས། ཨེ་ནས་དཀའ་ངལ་ག་རེ་ཡིན་ན་ཡོང་གི་མི་འདུག་བ། དེ་ཡང་ཁྱེད་རང་ཚོས་ཤེས་ཡ་ངས་གལ་ཆེན་པོ་མཐོང་སོང་། དེ་མ་གཏོགས་དེང་སང་མི་གཅིག་ལ་ཌི་པི་རེ་ཤན་འདྲ་བོ་ཅིག་བྱུང་ན་ཌི་པི་རེ་ཤན་དེ་ཡོང་དུས་ག་འདྲས་བྱེད་དགོས་རེད་ཟེར་ལབ་དུས་ཨེ་ནས་འདུག་སེ་བྱེད་དགོས་རེད་ཟེར་བཅོས་ཀ་འདྲ་བོ་གཅིག་རང་གཅིག་བརྒྱབ། ཨེ་ནི་དེ་ཁྱེད་རང་དངོས་གནས་ཌི་པི་རེ་ཤན་རེད་ཡ། ཁྱེད་རང་ལ་ནད་རྟགས་དེ་འདྲས་འདི་འདྲས་འདུག་ཟེར་དངངས་སྐྲག་ཡི་ཏོག་ཙམ་ལངས། ཕལ་ཆེར་ནད་པ་རེ་ཅིག་བཟོས་བཞག་ཡོད་འདྲ་བོ་དེ་འདྲས་ངས་མཐོང་སོང་། ད་100%་ང་བདེན་པ་ཡིན་གྱི་མ་རེད། ང་ཤེས་ཀྱི་ཡོད་མ་རེད་དེ། དེ་འདྲས་མཐོང་སོང་། དེ་འདྲས་བྱེད་དུས་ད་ནམ་རྒྱུན་ནས་དཔེ་དེ་བསམ་བློ་རྒྱ་ཆེ་ས། དཔེར་ན་ང་ཚོ་ནང་ཆོས་ནང་ཡིན་ན་འཁོར་བའི་མཚན་ཉིད་རེད་ཟེར་ཡོད་རེད་བ། འཁོར་བའི་མཚན་ཉིད་རེད་ཟེར་དུས་མ་བྱས་བསྡད་བསྡད་ཟེར་གོ་མ་རེད། ཡོང་སྲིད་ཀྱི་རེད་ཟེར་བ་དེ་འདྲའི་འདྲ་མི་འདྲ། ཡོང་སྲིད་དུས་དེ། དཀའ་ངལ་དེ་སེལ་སྟངས་ག་འདྲ་རེད་བྱེད་དགོས་ཟེར་ན། གཅིག་རང་གཅིག་གང་བསམ་བློ་མ་ཡིན་པ་བྱས་ན་རྒྱ་ཆེ་ས་ཅིག་གུ་ཡངས་སུ་ཐོག་ནས་བསམ་བློ་བཏང་ན་སེལ་ཡས་ཀྱི་ཐབས་ལམ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་འདི་བ་ལ་དཔེར་ན་རྒྱལ་ས་ཆེ་ཡ་ཅིག་ལ་ཌི་པི་རེ་ཤན་དང་འདི་འདྲའི་ན་ཚ་མང་པོ་ཡོད་བསྡད་མཁན་ཅིག་རྡ་རམ་ས་ལ་སོགས་རེད་པ་དང་འདི་འདྲའི་ས་ཆ་གུ་ཡངས་པོ་འདི་འདྲའི་ཟླ་བ་གཉིས་གསུམ་བསྡད་དེ་དྲག་འགྲོ། ཨ་ཙི་ཁོར་ཡུག་གི་རྐྱེན་པས་རེད་བ། ཁོར་ཡུག་འདི་འཁྲུག་ཆ་དོད་པོ་ཞེ་པོ་ཅིག་བྱས་གདེང་ཚོད་ཆེན་པོ་ཞེ་པོ་ཅིག་ཡོད་དེ་ངས་ནང་བསྡད་བསྡད་དུས་ཨ་ནི་དེ་རྗེས་ཟིན་ལ་མ་ཟིན་ད་ཡོང་གི་རེད་བ། རྒྱུ་མཚན་མང་པོ་བརྟེན་ནས་ཚང་མས་རྗེས་ཟིན་གི་མ་རེད་བ། དེ་མི་འདོད་ཨ་ནི་དངངས་སྐྲག་སྐྱེས། རེད་བ། ཨ་ནི་དྲན་རྒྱུ་མང་པོ་ཞིག་དྲན། ཨ་ནི་གཅིག་གི་སྒང་ལ་རིག་པ་སྒྲིམ་ནས་བྱེད་ཐུབ་ཀྱི་མི་འདུག་བ། དེང་སང་། Attention deficit, many young people are suffering from attention deficiency. རིག་པ་གཅིག་ལ་ཡང་སྒྲིམ་ནས་བསྡད་མ་ཐུབ་པ་བྱས་ནས། སྤྲེའུ་ནང་བཞིན་བྱས་འདུག་འདུག་འདུག་བྱས་ནས་ཨ་ནི་དེའི་སྒང་ལ་ད་དུང་འཕྲུལ་ཆས་དེ་ཚོ་སླེབས་ནས་ཨ་ནི་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་མལ་ཊི་ཊཱ་སི་ཀིང་ཡིན་ན་ཅིག་ལབ་ཀྱི་འདུག་བ། བས་ད་འདྲ་མི་འདྲ་བྱེད་ཐུབ་ན་ཞེ་པོ་ཅིག་རེད་ཟེར་བ་རེད་ད། རེད་བ། ཨའི་ཕོན་ཉར་ད་འདི་འདི་ཅིག་འདྲ་མི་འདྲ་གེ་ཇེཊ་མང་པོ་ཡོད་དེ་ཚོ་ཚང་མ་ཉམས། ཨ་ནི་དེ་མལ་ཊི་ཊཱ་སི་ཀིང་། Multitasking means you are not basically able to concentrate on even one object. So many young people are suffering from attention deficiency. རེད་བ། འོ་དེ་འདྲ་ཡིན་དུས་ང་ཚོ་ག་རེ་ཟེར་དགོས་རེད། རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་ན་ན་ཚ་ཉུང་བ། སེམས་ཁྲལ་ཉུང་བ། ཁོ་རྐྱེན་ངན་ཅིག་བྱུང་ན་ང་གཅིག་པུ་རེད་བསམ་ནས་ཞེད་སྣང་བྱེད་མ་བྱེད་ཅེས་གཞན་དག་ལ་ཡོང་གི་ཡོད་རེད། ད་ང་རང་སྨན་བཅོས་བྱས་ཏེ་ག་རེ་ཡིན་ན་བྱེད་དེ་ཚོ་བྱེད་མཁན་ངས་སེམས་ཁྲལ་བྱེད་ཀྱི་མེད། སུ་ལ་ཡིན་ན་ཡོང་གི་རེད། ན་གི་རེད། ཤི་གི་རེད། ཚང་མ་ཡོང་གི་རེད་ལབ་དུས། There is acceptance. Acceptance ཟེར་ན་ཁྱད་པར་ཞེ་པོ་ཡོད་རེད། དཔེར་ན་ཐ་མག་འཐེན་མཁན་གཅིག་དང་མ་འཐེན་མཁན་གཅིག་མཉམ་དུ་བཞག་དང་། ཐ་མག་འཐེན་གནོད་ཀྱི་ཡོད་རེད། དེ་ཡག་པོ་མ་རེད་བ། ཡིན་ན་ཁོ་ཨེག་སེབ་ཊེན་སི་ཡོད་རེད་བ། ཨ་ནི་ཨེག་ཊིབ་སི་མོ་ཀར། དེ་མཉམ་དུ་པེ་སིབ་སི་མོ་ཀར། ཐ་མག་མ་འཐེན་མཁན་གྱི་དེ་ནི་ཁོ་རི་ཇེག་ཤན་ཡོད་རེད་བ། ཐ་མག་གིས་ང་ལ་གནོད་ཀྱི་རེད་བསམ་པའི་བསམ་བློ་དེ་དུས་དེ་བསམ་བློ་བཏང་གི་བཏང་གི་དུ་བ་དེ་ནང་སྣ་བུག་སླེབས་ཡོང་དུས་པེ་སིབ་སི་མོ་ཀར་ལ་གནོད་པ་མང་བ་སྐྱེལ་གྱི་རེད་ཟེར་གི་འདུག་བ། དེ་འདྲའི་ཁྱད་པར་ཡོད་རེད་དེ། རི་ཇེག་ཤན་ཡོད་དུས་ཨོ་དེ་འདྲ་ཡིན་དུས་དེ་ང་ཚོ་ཏོག་ཙམ་ཅིག་ཨེག་སེབ་ཊེན་སི་བྱས་ནས་ཨེག་སེབ་ཊེན་སི་བྱེད་དུས་ད་ག་རེ་ཡིན་ན་ཅིག་ངས་ལས་རེད་ཟེར་དེ་དེའི་སྐད་ཆ་དེ་ནོར་གི་ཡོད་རེད། ད་ཡང་དེ་ང་ཚོ་ལ་དེ་ཡང་སྐྱོན་དེ་ཡོད་རེད་ད། དེ་ངས་ལས་རེད་ཟེར་དེ་དེ་ཡོད་མ་རེད། ལས་ཟེར་དུས། ལས་ཟེར་དུས་ག་རེ་ཟེར་བ་རེད། ལས་ཟེར་དུས་ཨེག་ཤན་ཟེར་བ་རེད། Every action can have a reaction. ང་ཚོ་མང་པོ་ཅིག་གིས་ when we say karma, people get the idea of fatalistic notion, you know. It's your karma, you can't do anything. It's stupid. It's karma, therefore you can do. Every action has a result. Every action can have a reaction, you know. So you can change. ཀརྨ་ཟེར་དུས་ལས་རེད་བ། ལས་ནོར་འཁྲུལ་ཅིག་བཏང་ན་དེ་འགྱུར་བ་བཏང་གི་ཡོད། བཏང་ཡས་ཡོད་རེད་བ། རེད་བ། འོ་དེ་འདྲའི་བསམ་བློ་འཁོར་བྱས་ནས། དེ་འདྲའི་བསམ་བློ་འཁོར་བྱས་ནས་ཅིག་ལྟ་སྟངས་རྒྱ་ཆེ་ས་གུ་ཡངས་སུ་བཏང་ན། ད་དེ་ངས་ད་ག་སྐད་ཆ་སྟོང་པ་བཤད་དགོས་མ་རེད། ད་ཁ་སང་ཡང་ངས་བཤད་ཡིན། ང་ཚོ་བོད་པ་ནང་ལོགས་ལ། སློབ་སྦྱོང་ཞེ་པོ་ཞེ་པོ་དང་ང་ཚོ་འཕྲོད་བསྟེན་ཞེ་པོ་ཞེ་པོ་ཅིག་བོད་པ་ལ་ཡོད་མ་རེད་བ། སྙིང་རྗེ། ཨ་ནི་དེའི་སྒང་ལ་སྐྱབས་བཅོལ་རེད་ད། དེ་བསྡད་ས་རེད། ག་རེ་ཡིན་ན་མཐུན་རྐྱེན་ཞེ་དྲག་ཡོད་མ་རེད་དེ། གང་ལ་གང་འཚམ་དཔེ་དེ་ང་ཚོ་གཞིས་ཆགས་སྡེ་བ་རྒྱུག་དང་རྡ་རམ་ས་ལ་རྒྱུག་དང་རེད་བ། མི་ཚང་མ་ཧ་ཧུ་ཟེར་ནས་གུ་ཡངས་ཐག་ཆོད་ཅིག་སྐྱིད་ཐག་ཆོད་བསྡད་ཀྱི་ཡོད་རེད་ད། I'm not exaggerating. དེ་ནང་ལ་སུའི་སའིཌ་བྱས་ཤག་ཟེར་རེད་བ་དང་ཌི་པི་རེ་ཤན་མྱངས་བསྡད་ཤག་ཟེར་དེ་ཞེ་དྲག་གོ་ཡ་ཡོད་མ་རེད་ད། དེང་སང་ཏོག་ཙམ་ད་ཡོང་གི་འདུག་བ། མོ་ཌར་ནི་ཊི་གི་ हवा लग गया ना अभी. ཨོ་ད་མོ་ཌར་ནི་ཊི་ཟེར་འདི་གི་འདི་གི་སྐྱོན་ཆ་འདྲ་བོ་ཅིག་རླུང་འདྲ་ཅིག་ཞུགས་བྱས་ནས་ད་ཏོག་ཙམ་ཡོང་གི་འདུག་བ། ཨོ་དེ་ཚོ་ལ་ནང་ཆོས་ཉན་ནས་ཞེ་པོ་ཅིག་ཕན་གྱི་འདུག་ཟེར་ང་རང་རང་ཐུག་མྱོང་། ནང་ཆོས་དེ་འདྲ་ཉན་ནས་ཌི་པི་རེ་ཤན་དྲག་སོང་ཟེར་མཁན་ཐུག་མྱོང་ང་། བསམ་བློ་གུ་ཡངས་སུ་བཏང་རེད་བ། ཨོ་དེ་འདྲ་བྱེད་གལ་ཆེན་པོ་རེད། འགྲིག་སོང་ང་། འོ་དེ་རེད། དེ་འདྲ་ཡིན་དུས་ཁོ་ངས་ད་ལྟ་ལབ་ཡས་དེ་ག་རེ་ཟེར་ན། ཁོ་བསམ་བློ་ལ་མེད་མཁན་གྱི་འགྱུར་བ་ཆེན་པོ་ཅིག་ཡོང་སྲིད་ཀྱི་རེད་བ། དཔེར་ན་སོ་སོ་ནང་མི་གཅིག་ན་ད་ལྟ་ཡོད་ནས་དེ་འདྲ་བྱས་ནས་མི་གཅིག་ན་ནས་བརྡབས་ནས། ཡང་མིན་ན་དེ་འདྲ་བྱས་ནས་སི་ཊོ་རོག་བྱས་ནས་ལྷག་བསྡད་མཁན་འདུག་བ་མང་པོ། ཡང་མིན་ན་དེ་འདྲ་ཅིག་ལས་ཀ་བྱེད་ཀ་བྱས་ནས་མོ་ཊ་བརྡབས་བཞག་ཟེར་ཅིག་བསམ་བློ་ཡུལ་ལ་ཡོད་མ་རེད། ད་དངོས་གནས་བྱས་ན་ it's really really devastating. ད་ལྟ་ཡོད་དེ་ངས་ཀྱི་ད་ལྟ་ཤི་ན་ད་ཧང་སང་ཡ་རེད་བ། ཡིན་ན་ཡོང་སྲིད་ཀྱི་རེད་བ་དེ། རེད་བ། དེ་འདྲ་ཡོང་ས་རེད་ལབ་ནང་ལ་འཛུལ་སྒོ་ལྕགས་བརྒྱབ་བསྡད་ན་ཁ་ལག་རག་མ་རེད་བ། རེད་བ། ཡོང་སྲིད་ཀྱི་རེད་བ། ག་རེ་ཡིན་ན་ཡོང་སྲིད་ཀྱི་རེད་བ། འོ་དེ་འདྲ་ཡིན་དུས་གཅིག་ནས་གཅིག་འགྲོ་མི་དགོས་ས་མ་འགྲོ། བྱེད་མི་དགོས་ས་མ་བྱེད། ཨ་ནི་གཉིས་ནས་ཁོ་དེ་འདྲ་དེ་ཡོང་སྲིད་པ་ཅིག་རེད་བསམ་ནས་ཨེག་སེབ་ཊེན་སི་ཡོད་ན། དེ་ཁྱད་པར་ཞེ་པོ་ཡོད་རེད་ད། ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། ཁོ་མི་དེ་སོ་སོའི་སྤུན་སྤུན་ཀྱག་ཡིན་ན་རེད། གཉེན་ཉེ་ཚན་ཡིན་ན་རེད། གྲོང་པ་ཁྱིམ་མཚེས་ཡིན་ན་རེད། ད་གཞན་དག་སུ་དང་སུ་ཡིན་ན་བསྡད་བསྡད་པའི་སྐབས་ལ་གཅིག་གཅིག་ལ་རོགས་པ་བྱེད། འཆམ་མཐུན་བྱེད། ཕན་ཐོགས་བྱེད། ཨ་ནི་དགེ་བ་བྱེད་བཅུག་ལས་ཀ་ཡག་པོ་བྱེད་བཅུག་སྡུག་ག་བྱེད་མ་བཅུག་འདུག་བྱས་པ་ཡིན་ན་ཨ་ནི་མཇུག་མ་མི་དེ་ཤི་བ་ཡིན་ན་ཁྱོད་རང་སེམས་ཁྲལ་ཞེ་དྲག་བྱེད་དགོས་ཡོད་མ་རེད། གང་ཟེར་ན་བསྡད་པའི་སྐབས་ལ་ཁྱོད་རང་ཏག་ཏག་བྱས་ཡོད་པ། ཁོ་ལ་སྡིག་པ་བསགས་ཡས་ལས་ཀ་དེ་འདྲ་བྱེད་བཅུག་མེད་པ། མེད་དུས་ཁོ་ཡག་པོ་བྱས་ཡོད་རེད། ཡག་པོ་བྱས་ཡོད་དུས་ཨ་ནི་ག་རེ་ཟེར་དགོས་རེད། ཁ་སང་ང་ལ་འདི་ད་ལྟ་ང་ཚོ་ཁྲིམས་ཞིབ་ཁྲིམས་དཔོན་ཟུར་པ་སྐུ་ངོ་བློ་བཟང་དར་རྒྱས་ལགས་དགོངས་པ་རྫོགས་འདུག་བ། ང་ལ་འདི་མེ་སེ་ཇི་སླེབས་སོང་། སྐུ་ངོ་འདི་འདྲའི་དགོངས་པ་རྫོགས་ཤག་ཟེར། ངས་ཕར་ལན་བཏང་ཡིན། Don't worry, he is a good man ཟེར་ཕར་བཏང་ཡིན་ངས། དཔེ་ཡག་པོ་ཡོད་རེད། ང་རྒྱུས་ཡོད་རེད་བ། སེམས་ཁྲལ་ཡག་དངོས་གནས་བྱས་ན་ཆོས་ཕྱོགས་ད་སོ་སོ་སྤུན་སྤུན་ཀྱག་དེ་ཚོ་ད་རང་བཞིན་གྱི་སེམས་ཁྲལ་ད་ཡོང་གི་རེད་བ། ཡིན་ན་དངོས་གནས་བསམ་བློ་བཏང་ན་འདི་ལ་སེམས་ཁྲལ་ཞེ་དྲག་བྱེད་དགོས་ཡོད་མ་རེད། ཁོ་རང་མི་ཚེ་བསྡད་པའི་རིང་ལ་ཡག་པོ་བྱས་ཤག་དུས་ཡག་པོ་ཡིན་པ་རེད། དཔེར་ན་ང་ཚོ་སྤྱིར་བཏང་གི་མི་ཚེ་ནང་ལ་ཡིན་ན་ཁོ་མི་ཡག་པོ་བྱེད་བསྡད་ཀྱི་ན་སྤྱིར་བཏང་བྱས་ན་ཏོག་ཙམ་ཏོག་ཙམ་ད་རྐྱེན་དེ་ནས་ཡོང་གི་རེད་མ་གཏོགས་མང་ཆེ་ཁོ་ཡག་པོ་ཡོང་བསྡད་ཀྱི་འདུག་བ། ད་སོ་སོ་ཡག་པོ་མ་བྱས་ན་ག་རེ་མ་དགོས་ག་རེ་བྱས་མགོ་བདེ་བོ་གྲུང་པོ་ག་ཚོད་བྱས་ན་གང་འཚམ་བྱས་ནས་ན་ཟུག་ཐེབས་མྱང་གི་འདུག་བ། བཙོན་ཁང་ལ་འགྲོ་གི་འདུག་བ། འོ་དེ་རེད། འོ་དེ་འདྲས་བྱས་ནས་ཁོ་བསྡད་པའི་སྐབས་ལ་འདུག་སེ་འཆམ་མཐུན་བྱས། རེད་བ། ད་འདི་སོ་སོ་གི་བྱེད་སྟངས་འདི་ལས་ཀ་བྱེད་སྟངས་འདི་བསམ་བློ་བཏང་སྟངས་འདི་ཁྱེད་རང་གི་མི་ཚེའི་ནང་ལ་འདུག་སེ་ལག་ལེན་བསྟར་ནས་བྱས་པ་ཡིན་ན་དེ་ཕིའུ་ཅར་ཇེ་ནེ་རེ་ཤན་སོ་སོ་ཕྲུ་གུ་དེ་ཚོ་རེད་བ། དེ་ཚོ་གི་མིག་བལྟས་བསྡད་ཡོད་རེད་བ། ཁོ་ཚོ་མཐོང་གི་ཡོད་རེད་དེ། ཁོ་ཚོས་ད་ག་རང་ལག་ལེན་བསྟར་གི་རེད། ཁོ་ཚོ་ལ་ཕན་གི་ཡོད་རེད། ད་ང་ཚོ་ཕ་མ་དང་དེ་འདྲའི་རྒན་པ་ཡིན་པའི་ཆ་ནས་དེ་ནི་དེ་གི་གནས་ཚུལ་ཏོག་ཙམ་བྱུང་ན་ཨ་ནི་སྐད་རྒྱབ། ཨ་ནི་ཞེད་སྣང་བྱེད་རོགས། ཨ་ནི་ངུས་འདྲ་མི་འདྲ་བྱེད་ད་འདི་ཨིམ་པེག་ཊི་འདི་ཕྲུ་གུ་ཆུང་ཆུང་སླེབས་ཡོད་དེ། དེ་ནས་ཡིན་ཚེ་ཕ་མ་ཚོ་ཡིན་ན་དཔེར་ན་སོ་སོ་ནང་ལ་དཀའ་ངལ་ཆེན་པོ་འདི་འདྲ་ཡོད་ན་ཕྲུ་གུ་རྩ་ལ་ཞེ་དྲག་བཤད་རྒྱུ་ཡོད་མ་རེད། དངོས་གནས་བྱས་ན། ཁོ་ཚོ་ཀླད་པ་གི་ཆོག་མ་རེད། དེ་ཁོ་རང་རྒན་པ་རྒན་པ་ནང་ལོགས་ལ་སྐད་ཆ་བཤད་ནས་སོལ་བྱེད་དགོས་རེད་མ་གཏོགས་ཕྲུ་གུ་ ཆུང་ཆུང་རྩ་ལ་དེ་འདྲ་བཤད་ནས་ཨ་ནི་དཀའ་ངལ་ཡོད་དམ་དང་དངུལ་མེད་དམ་དང་དེ་འདྲ་འདྲ་མི་འདྲ་བཤད་ན། ཕྲུ་གུ་ཆུང་ཆུང་དེ་ཚོ་འགའ་ཤས་སྤྱང་པོ་འདུག་བ། སྤྱང་པོ་ཞིག་ད་ངའི་པ་ཕ་ཨ་མ་དཀའ་ངལ་ཞེ་པོ་ཅིག་འཕྲད་ཤག་ད་ང་སློབ་གྲྭ་འགྲོ་ཡས་དངུལ་བཏང་ཡས་ཡོད་ས་མ་རེད་བསམ་པ་རེད། ག་རེ་ཡིན་ན་ཁོའི་སེམས་ཁྲལ་ལངས་ཀྱི་རེད་བ། དོན་དག་མེད་བ། ཨོ་དེ་འདྲས་བྱེད་བྱས་ཙང་། མ་འོངས་པའི་ཇེ་ནེ་རེ་ཤན་ལ་མ་འོངས་པའི་མི་རབས་ལ་ང་ཚོ་རྒན་པ་ཚོ་གི་སྤྱོད་ལམ་འཁྱེར་སྟངས་ཀྱི་ཐོག་ནས་ཁོ་ཚོ་ལ་དངངས་སྐྲག་དང་སེམས་ཁྲལ་དང་དོན་དག་མེད་པའི་གི་རེད་བ། དེ་འདྲས་མ་ཡོང་བའི་ཐབས་ཤེས་བྱེད་དགོས་རེད། དེ་གཅིག་རེད། གང་ཟེར་ན་ཁོ་འགྱུར་བ་དེ་འདྲ་མི་འདྲ་ཡོང་བསྡད་ཀྱི་རེད་བ། ག་དུས་ཡིན་ན། དེ་ཧང་སང་ཡས་གང་ཡང་ཡོད་མ་རེད། བྱས་ཙང་གནས་སྟངས་གནས་ཚུལ་ག་འདྲས་འགྲོ་མ་དགོས་ག་འདྲས་ཅིག་འགྱུར་སོང་ན་དེའི་ནང་ལ། རེད་བ། གཅིག་གི། དཔེར་ན་འདི་དཔེ་བཞག་ན་འགྲིག་རེད། རླུང་འཚུབ་ཆེན་པོ་རླུང་དམར་ཆེན་པོ་ཞེ་པོ་ཅིག་བརྒྱབ་ཡོང་ན་ཡང་། དེ་དཀྱིལ་ལ་ཤིང་དེ་འདི་རླུང་དམར་བརྒྱབ་ས་གི་ནང་ལོགས་ལ་ཤིང་འདྲ་མི་འདྲ་ཁ་ཤས་ཡོད་རེད། ཤིང་ཁ་ཤས་དཔེ་མཁྲེགས་པོ་ཡོད་རེད་དེ་རེད། དཔེ་མཁྲེགས་པོ་ཤིང་སྡོང་ཆེན་པོ་དེ་འདྲ་མཁྲེགས་པོ་དེ་འདྲ། ནམ་རྒྱུན་ང་ཚོ་བལྟས་པ་ཡིན་ན་དེ་ཤིང་སྡོང་དེ་དེ་རིག་གི་མ་རེད་བསམ་པ་རེད་ཅེ་མཁྲེགས་པོ་ཞེ་པོ་ཡོད་རེད་བ། ཡིན་ན་ཡང་ཁོ་རླུང་དམར་ཤུགས་ཆེན་པོ་ཞེ་པོ་བརྒྱབ་ཡིན་ན་ཁོ་མཁྲེགས་པོ་རང་བསྡད་དེ་ནས་ཁོ། རླུང་དམར་དེ་དང་དེའི་ཁ་ཕྱོགས་དེ་ཁོ་བསྟུན་ཤེས་ཀྱི་མ་རེད་བ། མཁྲེགས་པོ་བྱས་བསྡད་བཞག་དུས་དེ་རིག་བཞག་པ་རེད་ཤིང་དེ། ཤིང་ཁ་ཤས་ཆུང་ཆུང་འདྲ་བོ་ཡོད་ན་ཁོ་མཉེན་པོ་བྱས་ཕི་ལེག་སི་བལ། རླུང་ཡོང་དུས་འདུག་བྱས། ཡང་འདུག་བྱས་ནས་ཁོ་རིག་གི་མི་འདུག་བ། ཨོ་དེ་ནང་བཞིན་ང་རང་ཚོ་གི་དུས་ཀྱི་འགྱུར་བ་དང་གནས་སྟངས་འདི་ཚོ་ལ་བསྟུན་ནས་འགྲོ་ཐུབ་ན་དཀའ་ངལ་ཡོང་མ་རེད། བསྟུན་མ་ཐུབ་བྱས་ནས་སྐད་ལོག་བརྒྱབ་བསྡད་ན། གནས་ཚུལ་ཆུང་ཆུང་ཅིག་ན་དཀའ་ངལ་ཆེན་པོ་འཕྲད་ཡོང་གི་རེད་བ། ཨོ་དེ་འདྲ་བྱེད་དུས་ཝའི་ཊལ་ཅེན་ཇེ་སི་ཟེར་གྱི་འདུག་བ། ང་ཚོ་ནང་ཆོས་ནང་ལ་མི་རྟག་པ་ཟེར་གྱི་འདུག་བ། འདི་ཡོང་གི་རེད་སུ་ལ་ཡིན་ན། དེ་ཡོང་བའི་སྐབས་ལ་ཁ་སང་ངས་སར་ཕར་ཅིག་ལ་དཔེ་སྦྱར་ནས་བཤད་ཡིན་པ། སར་ཕར། སུའི་མར། རྐྱལ་རྒྱག་མཁན་མཁས་པ་ཅིག་ཡོད་ན། ཁོ་རླབས་ཆེན་པོ་ག་ཚད་ཡོང་ན་དེ་གི་རླབས་དེ་སྒང་ལ་ཞོན་ཡང་ཕར་ད་ཕལ་ཆེར་ཁོ་ཆུའི་ནང་ཤི་མེད་འགྲོ་བསམ་ནས་བརླག་འགྲོ་གི་འདུག་མགོ། ཡང་དེ་འདྲ་ཅིག་ནས་ཡང་ཐོན་ཡོང་གི་འདུག་བ། ཨོ་དེ་ནང་བཞིན། Life is like a, you know, ceaseless wave. So you need to know how to ride on those wave and become like a great surfer. རེད་བ། དེ་འདྲ་བྱས་འདུག་བ། དེ་ཚོ་དཔེ་གལ་ཆེན་པོ་རེད།